གཡང་སྐྱབས་རྫ་འཕྲང་དུ་བྱེ་འབྲས་སྐྱེ་བའི་གཏམ་དེ་ལུང་བའི་ཕུ་མདའ་ཀུན་དང་ཤར་བ་གཞིས་ཀའི་ནང་དུ་ཡང་ཁྱབ་སྟེ། ཤར་བ་གཞིས་ཀའི་ལྷིང་འཇགས་ཀྱི་རྣམ་པ་དེ་ཡོངས་སུ་དཀྲོགས། ད་དུང་ནང་ཟན་ཁ་ཤས་ཀྱིས་ལྐོག་ཏུ། སྲས་མོ་མེ་ཏོག་ལྷ་མཛེས་ཀྱི་གཟིམ་ཆུང་གི་མདུན་དུ་གཡང་སྐྱབས་ཀྱི་གཟུགས་བརྙན་འཁྱུག་ཙམ་བྱེད་པ་མཐོང་བྱུང་ཟེར། གཡང་སྐྱབས་གློ་བུར་མི་ཚོའི་དྲན་ཤེས་ཀྱི་ངོགས་ནས་སླར་གསོན་པ་དེས། ཚང་མའི་སེམས་ལ་འཇིགས་སྣང་དང་དངངས་སྐྲག་གིས་མནན། འཛོམས་པ་སྐྱིད་ཀྱིས་མེ་ཏོག་ལྷ་མཛེས་ཀྱི་ལག་ནས་བཟུང་སྟེ། སྲས་མོའི་སྐུ་ཞབས། ཁྱོད་རང་གནས་སྐབས་རིང་ལྕམ་ཆུང་སྐུ་ཞབས་ཀྱི་གཟིམ་ཆུང་དུ་སྤོས་ན། ཞེས་དྲན་སྐུལ་བྱས། འོན་ཀྱང་མེ་ཏོག་ལྷ་མཛེས་ཀྱིས་འཛོམས་པ་སྐྱིད་ཀྱི་གཏམ་དེ་མ་ཐོས་པ་ལྟར་ལག་ཟུང་གི་ཐལ་མོ་སྦྱར་ཞིང་སྒྲོལ་མའི་ཞལ་ཐང་ལ་ཕྱོགས་ནས་གནས། སྨུག་ནག་གི་མཚན་མོ་དེར་མེ་ཏོག་ལྷ་མཛེས་གཟིམ་ཆུང་གི་སྦུབ་ཏུ་ཉལ་བ་དང་། འཛོམས་པ་སྐྱིད་གཟིམ་ཆུང་གི་མདོ་རུ་ཉལ་ཡོད། ཉིན་ཤས་དེའི་རིང་གཟིམ་ཤག་གི་ཕྱི་ནང་ཀུན་ཏུ་གཡང་སྐྱབས་བྱེ་འབྲས་སྐྱེ་བའི་གཏམ་ཁོ་ན་གླེང་བར་བྱས་ཤིང་། མེ་ཏོག་ལྷ་མཛེས་ཀྱི་རྣ་བར་ཐོས་པ་དང་སེམས་ནང་བསམ་པ་ཡང་གཡང་སྐྱབས་ཁོ་ན་ལས་མ་འདས། སྨག་རུམ་གྱིས་མུན་པས་བཏུམས་པའི་ཁང་བའི་ནང་མེ་ཏོག་ལྷ་མཛེས་ཀྱི་རྣ་བར་སླར་ལྕམ་རྒན་པའི་གཏམ་དེ་བསྐྱར་དུ་དྲན། གཡང་སྐྱབས་མི་ཤི་བཙན་སྐྱེས་བྱུང་བ་ནི། གཡང་སྐྱབས་མེ་ཏོག་ལྷ་མཛེས་ལ་སེམས་ཆགས་ནས་བདེ་འགྲོར་འགྲོ་མ་ཐུབ་པ་རེད། བྱས་ཙང་མེ་ཏོག་ལྷ་མཛེས་ཀྱི་སྲོག་ལ་ཉེན་ཁ་ཡོད། མེ་ཏོག་ལྷ་མཛེས་ཀྱི་ཡིད་ལ་སྨུག་ནག་གི་ཁྲོད་ནས་གཡང་སྐྱབས་ཀྱི་འབྲོང་རྒོད་ལྟ་བུའི་ལུས་པོ་དང་། སྟོང་སྐུད་དམར་པོའི་རྐྱང་ལས་བརྐྱངས་པའི་སྐྲ་ལོ། ད་དུང་ཁོའི་ཆེ་ཞིང་ནག་པའི་ལག་པ་ཆེན་པོ་དང་སྣ་བཟང་མཐོ་ཞིང་། ནག་ལ་སྒོར་བའི་གདོང་དང་། མིག་རྩ་དམར་པོ་འཁྲིལ་བ་ལྟ་བུའི་མིག་ཟུང་གིས་ཁོ་མོ་ལ་ཅེ་རེ་ལྟ་བའི་ངང་། ཁོ་མོ་མདུན་དུ་ཇེ་ཉེར་བཅར་བ་དང་རིམ་བཞིན་ཁོའི་ལག་པ་ཆེན་པོ་དེ་ཁོ་མོའི་སྟེང་ལ་འཆང་བའི་སྣང་བ་འཆར། ཁོ་མོའི་མལ་གྱི་སྟེང་དུ་འཛུལ་ཞིང་སྙིང་ག་ཏིག་ཏིག་ཏུ་འཕག་པ་དང་ལུས་ཡོངས་སུ་རྔུལ་ནག་གིས་འཚོས་ནས་དབུགས་ཀྱང་འབྱིན་རྔུབ་དཀའ་བར་གྱུར། འཛོམས་པ་སྐྱིད། འཛོམས་པ་སྐྱིད། ཁོ་མོས་སྐད་ཤུགས་ཆེན་པོས་དེ་ལྟར་འབོད། སྲས་མོའི་སྐུ་ཞབས་བཀའ་མངགས་གང་ཡོད་དམ། ཞེས་གཟིམ་ཆུང་གི་མདོ་རུ་ཉལ་བའི་འཛོམས་པ་སྐྱིད་ཀྱིས་ཡར་ལངས། ཞུ་མར་འབོར་དང་། མེ་ཏོག་ལྷ་མཛེས་ཀྱིས་དེ་ལྟར་བཤད། འཛོམས་པ་སྐྱིད་ཀྱིས་གར་སྟེགས་སྟེང་གི་སྣུམ་བཞུ་སྤར་ཏེ་མེ་ཏོག་ལྷ་མཛེས་ལ་ལྟ་བཞིན། སྲས་མོའི་སྐུ་ཞབས་ཁྱེད་རང་གང་ནང་སོང་ངམ། ཞེས་བཤད། མེ་ཏོག་ལྷ་མཛེས་ཀྱིས་མགོ་བོ་གཡུག་བྱེད་བཞིན་ལག་གིས་ཁོ་མོ་ལ་ཉལ་དགོས་པའི་བརྡ་བྱས། ཁང་བའི་ནང་གི་ཞུ་མར་གྱི་མེ་འོད་ཀྱི་མཐའ་འཁོར་ལ་མེ་ལྕེབས་འཁོར་ཏེ་དེ་ལ་སྐོར་བ་རྒྱག་བཞིན། ཚིབ། ཅེས་མེ་ལྕེབས་ཚིག་པའི་སྒྲ་གྲགས་པ་དང་། མེ་ཏོག་ལྷ་མཛེས་ཀྱིས་ཞུ་མར་གྱི་མེ་འོད་ནང་རང་ཉིད་ཀྱི་ལུས་པོ་ཚིག་པ་ལྟར་འཁུམ་ཙམ་བྱས། སྣུམ་ཞུའི་འོད་མདངས་རིམ་བཞིན་ཇེ་ཆུང་དུ་སོང་སྟེ་ཁང་བའི་ནང་ནག་ནོག་མག་མོག་ཏུ་གྱུར། ཁང་བའི་མདོ་ནས་འཛོམས་པ་སྐྱིད་སླར་ཡར་ལངས་ཏེ་སྣུམ་ཞུའི་སྟེང་གི་མེ་ལྕེབས་ཀྱི་ཚིག་རོ་ལ་ལྟ་བཞིན། གཉིད་ལ་སྙིང་རྗེ། མེ་ལྕེབས་གཅིག་ཆད་འདུག་ཅེས་བཤད་པ་དང་། གདོང་སང་བརྒྱབ་པར་ཁང་བའི་ནང་སླར་སྣུམ་ཞུའི་འོད་སྣང་གསལ། སྲས་མོའི་སྐུ་ཞབས། ད་ཆ་ནམ་ཕྱེད་ཡོལ་ཙམ་རེད་འདུག་འཛོམས་པ་སྐྱིད་ཀྱིས་སྒེའུ་ཁུང་གི་སྐར་ཁུང་བརྒྱུད་ནས་ནམ་མཁའི་སྐར་ཚོགས་ལ་ལྟ་བཞིན་བཤད། སྣུམ་ཞུའི་འོད་མདངས་རིམ་བཞིན་ཇེ་ཆུང་དུ་སོང་བ་དང་ཁང་བའི་ནང་སླར་ནག་ནོག་མག་མོག་ཏུ་གྱུར། མེ་ཏོག་ལྷ་མཛེས་ཀྱི་མདུན་དུ་སླར་གཡང་སྐྱབས་མངོན། སྒོ་དམ་པོར་མར་མནན་ཡོད་པས་གཡང་སྐྱབས་ཁང་བའི་ནང་ཇི་ལྟར་འཛུལ་ཡོང་བ་ཡིན་ནམ། གཡང་སྐྱབས་ཀྱི་ལུས་ལ་ཐོག་མར་གཞིས་ཀ་ནས་ཐོན་དུས་ཀྱི་སློག་པའི་སྟོད་གོས་དེ་གྱོན་ཞིང་། ཁོའི་དཔུང་བའི་མཚམས་ཀྱི་མེ་མདའ་ཁའི་ཤུལ་ན་ཨ་ཁུང་ནག་ཧར་རེ་ཡོད་པ་དང་། ཨ་ཁུང་ནང་ནས་རལ་པའི་ཉག་མ་མངོན་གསལ་ཞིང་། རལ་པའི་རྩེ་ལ་ཁྲག་ཐིགས་འགོས་འདུག་གཡང་སྐྱབས་ཀྱི་གདོང་ཧ་ཅང་སྐྱ་བོར་གྱུར་ཞིང་། དཔུང་བའི་རྨ་ཁ་དེས་ཁོ་ལ་ན་ཟུག་སྐྱེན་བཞིན་ཡོད་པ་རྟོགས། མེ་ཏོག་ལྷ་མཛེས་ཀྱིས་ག་ལེར་གདན་ལས་ལངས་ཏེ་གཡང་སྐྱབས་ཀྱི་མདུན་དུ་སོང་བ་དང་། ཁོའི་སྐྱ་བོར་གྱུར་བའི་གདོང་ལ་ལག་གིས་རེག་ཅིང་། གཡང་སྐྱབས། ཁྱོད་རང་ག་དུས་ཕྱིར་ལོག་ཡོང་ཡིན་ནམ། ཞེས་བརྗོད། གཡང་སྐྱབས་ཀྱིས་མིག་གཉིས་ལ་མཆུ་ཞགས་གཅིག་བསྒྲིབས་ཅིང་། མུ་ཏིག་ལྟར་འོད་འཚེར་བའི་མཆི་མའི་རྡོག་པོ་ཁོའི་མིག་ཟུང་བརྒྱུད། སྣའི་ཕྱོགས་གཉིས་ནས་རི་གཟར་གྱི་རྦབ་རྡོ་ལྟར་མར་བྲུལ་ཡོང་། ཁོས་ལག་པ་ཆེན་པོ་དེས་གདོང་ལ་རེག་ཡོང་བའི་ཁོ་མོའི་ལག་པ་ག་ལེར་ཕར་བསྡུས་ཤིང་། ཧ་ཅང་མདངས་ཉམས་པའི་མིག་མདངས་གཉིས་ཁོ་མོའི་གདོང་ལ་ལྟ་བཞིན། སྲས་མོའི་སྐུ་ཞབས། ཁྱོད་རང་གིས་ནུས་པའི་གཉེན་སྟོན་དེར་ཁས་ལེན་བྱེད་དགོས་དོན་གང་ཡིན་ནམ། ཞེས་བཤད། མེ་ཏོག་ལྷ་མཛེས་ཀྱིས་ཁོའི་གདོང་ལ་ལྟ་བཞིན་སླར་མགོ་བོ་སྨད་དེ། གཡང་སྐྱབས། ང་། ཁྱོད། ཅེས་བརྗོད་པ་ལས་ཚིག་མཇུག་མ་ཐོན་པར་གྱུར། གཡང་སྐྱབས་ཀྱིས་ལག་པ་ཡར་བཏེགས་ནས་ལག་གི་སྤར་མོ་ཁ་ཕྱེ་བ་དང་། ཁོའི་སྐེ་རྒྱན་སྟེང་གི་གཡུ་ལེབ་ཕྱེད་ཀ་དེ་སྲོག་དང་ལྡན་པར་ཁོ་མོའི་མིག་མདུན་དུ་མངོན། ཁོ་མོས་གང་མྱུར་རང་གི་སྐེ་རྒྱན་སྟེང་ལས་གཡུ་ལེབ་ཕྱེད་ཀ་དེ་བཏོན་ནས་གཡང་སྐྱབས་ཀྱི་ལག་ནང་བཞག་སྟེ། དེ་གཉིས་ཆ་འགྲིག་པ་དང་ཡོངས་སུ་ཆ་ལག་ཚང་བའི་མི་ཞེས་འཁོད་པའི་གཡུ་ལེབ་ཅིག་ཏུ་གྲུབ། གཡང་སྐྱབས་ཀྱི་མིག་ཆུ་གཡུ་ལེབ་སྟེང་དུ་ལྷུང་བ་དང་། མེ་ཏོག་ལྷ་མཛེས་ཀྱི་འདྲེན་བྱེད་ཟུང་ལས་ཀྱང་མིག་ཆུ་ཉིལ་ཏེ། གཡུ་རླབས་དེའི་སྟེང་ཁོ་གཉིས་ཀྱི་མིག་ཆུ་རྡོག་གཅིག་ཏུ་དྲིལ་ནས་དྭངས་གསལ་གྱི་ཆུ་ཤེལ་ལྟར་སྣང་ཞིང་། ཆུ་མིག་ལྡོག་པའི་གཡུ་རླབས་དེ་ཡོངས་སུ་ཕྱི་གཏུམ་ནང་གཏུམ་བྱས། མེ་ཏོག་ལྷ་མཛེས་ཀྱི་སེམས་ནང་དགའ་སྐྱོ་འདྲེས་མའི་ཚོར་སྣང་ཞིག་ཁྱབ། གཡང་སྐྱབས་ཀྱིས་ག་ལེར་ལག་ནང་གི་གཡུ་རླབས་དེ་མེ་ཏོག་ལྷ་མཛེས་ཀྱི་སྐེ་ལ་བཏགས། གཡུ་རླབས་ཀྱི་སྟེང་ནས་ཁོ་གཉིས་ཀྱི་རྡོག་ཏུ་འགྲིལ་བའི་མཆི་མའི་གོང་བུ་ཐིགས་པ་རེ་རེ་བཞིན་ལྷུང་། གཡང་སྐྱབས་ཀྱིས་སླར་མདངས་ཉམས་པའི་མིག་ཟུང་དེས་ཁོ་མོ་ལ་ལྟ་བཞིན། སྲས་མོ་སྐུ་ཞབས། ད་ཆ་ཁྱོད་རང་གི་ཐུགས་སེམས་ནང་ལྷུན་རྩེའི་སྲས་སྐུ་ཞབས་མེད་དམ། ཞེས་བརྗོད་པ་དང་། མེ་ཏོག་ལྷ་མཛེས་ཀྱིས་ཁོ་མོའི་སེམས་ནང་གི་ལྐོག་གྱུར་གྱི་ཚོར་སྣང་དེ་གཡང་སྐྱབས་ཀྱིས་ཇི་ལྟར་རྟོགས་པ་ཡིན་ནམ་སྙམ་ཞིང་། མིག་ཟུང་ཐད་ཀར་གཡང་སྐྱབས་ལ་ལྟ་མ་ཕོད་པར་ཁོའི་དཔུང་བའི་སྟེང་ལ་ཞུགས། གཡང་སྐྱབས་ཀྱིས་དཔུང་བའི་རྨ་ཁ་ལས་བཞུར་བའི་ཁྲག་དམར་གྱིས་སློག་པའི་སྟོད་གོས་དེ་ཡོངས་སུ་བརླན་ཞིང་། དེ་ནི་གཡང་སྐྱབས་ཀྱི་གློ་སྙིང་ཡོངས་སུ་བཞུར་བ་དང་མཚུངས། ཀོ་ཀོ་ཞེས་ཐོ་རངས་བྱ་ཕོས་བྱ་སྐད་བརྒྱབ། གཡང་སྐྱབས་ཀྱི་མདངས་ཉམས་པའི་མིག་ཟུང་གཉིས་གྱང་ལྡེབས་སུ་བཀལ་བའི་རྗེ་བཙུན་སྒྲོལ་མའི་ཞལ་ཐང་གི་ཕྱོགས་སུ་ལྟ་བཞིན། ཞལ་ཐང་གི་ངོས་ལས་ཉི་མ་འཆར་བ་ལྟར་གྱི་འོད་ཞིག་ཁོའི་ཕྱོགས་སུ་འཕྲོས། སྐབས་དེའི་ཁོའི་མིག་ཟུང་ལས་དགའ་སྐྱོའི་རྣམ་འགྱུར་ཅི་ཡང་མངོན་གྱི་མེད་པར་མེ་ཏོག་ལྷ་མཛེས་ཀྱི་ལག་པར་ལྷོད་དེ། ཐད་ཀར་འོད་གུར་དེའི་ཕྱོགས་སུ་སོང་ཞིང་། འོད་གུར་དེ་ནི་ཁོ་རང་ཕྱིར་ལོག་པའི་སྒོ་ཕྱེ་བའམ། ཐུག་འཕྲད་ཀྱི་དུས་ཚོད་ཡོལ་བའི་བརྡ་ལན་སྤྲད་པ་ལྟར་སྣང་བས། ཁོས་ཁ་ཕྱིར་བསྐོར་ནས་ག་ལེར་འོད་གུར་གྱི་ཕྱོགས་སུ་བསྐྱོད། གཡང་སྐྱབས། གཡང་སྐྱབས། ཁོ་མོའི་ངག་ནས་དེ་ལྟར་འབོད་ཅིང་། ལག་གཉིས་གཡང་སྐྱབས་ཀྱི་ཕྱོགས་སུ་བསྲིངས། གཡང་སྐྱབས་ཀྱི་གདོང་གི་འཛུམ་མདངས་དེ་བསྡུས་ནས་འོད་གུར་གྱི་ཁྲོད་ཐིམ་པ་དང་། འོད་གུར་དེ་ཡང་གཡང་སྐྱབས་དང་ལྷན་དུ་ཞལ་ཐང་གི་ཁྲོད་དུ་ཐིམ། ཁོ་མོའི་མིག་མདུན་དུ་རྗེ་བཙུན་སྒྲོལ་མའི་ཞལ་ཐང་དེ་ལས་ཅི་ཡང་མ་ལྷག། ཁོ་མོའི་ལག་གིས་ཞལ་ཐང་གི་སྟེང་དུ་མྱུལ་བཞིན། དེ་ནི་འོད་གུར་གྱི་ཕྱོགས་སུ་སྲིང་བའི་འཇིག་རྟེན་འདིའི་ཕྱིར་འགྲོ་བའི་ལམ་སྣེ་འཚོལ་བ་དང་མཚུངས། ཁོ་མོས་ཡིད་མ་ཆེས་པ་ལྟར་ཞལ་ཐང་ནང་གི་རྗེ་བཙུན་སྒྲོལ་མའི་འགྱུར་བ་མེད་པའི་འཛུམ་ཞལ་ལྷུག་པོར་གྲོལ་བ་ཞལ་རས་ལ་ལྟ་ཞིང་། རྗེ་བཙུན་སྒྲོལ་མར་ཕྱིར་འགྲོའི་ལམ་བུ་འདྲི་བ་དང་མཚུངས། གཡང་སྐྱབས་ཕྱིར་ལོག་པ་དང་། ཁང་བའི་ནང་ཧ་ཅང་གྲང་ཅང་ཅང་དུ་འགྱུར་བ་ནི་གློ་བུར་དགུན་ཁ་སླེབས་པ་དང་མཚུངས། ཞོགས་པའི་གསེར་མདོག་གི་ཉི་གཞོན་སྒེའུ་ཁུང་བརྒྱུད་ནས་ག་ལེར་ཁང་བའི་ནང་འཕྲོས། གཟིམ་ཆུང་ནང་འཛོམས་པ་སྐྱིད་ཀྱིས་བསྐྱལ་བའི་གསོལ་ཇ་ཞིམ་མོའི་དྲི་ཞིམ་དེ་ཡོངས་སུ་འཐུལ་ཞིང་། གསེར་མདོག་གི་ཉི་གཞོན་དང་གསོལ་ཇའི་དྲི་ཞིམ་ཁྲོད་ཁང་བའི་ནང་ཚ་སོབ་སོབ་ཀྱི་སྣང་བ་ཞིག་འཆར། མེ་ཏོག་ལྷ་མཛེས་མདུན་གྱི་ཅོག་ཙེའི་སྟེང་གི་ཞལ་དཀར་ལས་གསོལ་ཇའི་རླངས་པ་འཕྱུར་འཕྱུར་བྱེད། གསོལ་ཕྱེ་ནང་གི་རྩམ་པ་ནི་གངས་རི་ཆུང་ཆུང་ཞིག་དང་འདྲ། སྲས་མོ་སྐུ་ཞབས། གསོལ་ཇ་མཆོད་དང་། མདང་ནུབ་ང་ཚོའི་གཞིས་ཀ་དང་མི་རིང་བའི་ན་གཞོན་ཕ་གིའི་སྟེང་། གླིང་རྗེ་གེ་སར་གྱི་དཔུང་ཚོགས་འབྱོར་བ་ལྟར་སྐར་ཚོགས་ཀྱིས་བརྒྱན་པ་ལྟ་བུའི་གུར་དཀར་ཕུབ་འདུག། འཛོམས་པ་སྐྱིད་ཀྱིས་ཇ་དམ་ལག་ཏུ་ཐོགས་ནས་ཁྲིག་ཁྲིག་གཏོང་བཞིན་དེ་ལྟར་བཤད། མེ་ཏོག་ལྷ་མཛེས་ཀྱིས་དེ་འཕྲལ་ཡར་ལངས་ཏེ། ཡར་སྟེང་ཕྱོགས་སུ་སོང་ནས། རྒྱང་རིང་གི་ན་གཞུང་ཕྱོགས་སུ་བལྟས་པས། ངོ་མ་འཛོམས་པ་སྐྱིད་ཀྱིས་བཤད་པ་ལྟར་སྐར་ཚོམ་གྱིས་བརྒྱན་པ་ལྟར་གྱི་གུར་ཕུབ་ཅིང་། གུར་གྱི་ནང་ནས་དུ་ཞགས་གནམ་གོང་དུ་ཡོམ་ཡོམ་འཕྱོ་བ་དང་། ན་གཞུང་སྟེང་རྟ་དྲེལ་རང་དབང་ཅི་དགར་རྒྱུ་བཞིན་འདུག། རྒྱང་རིང་ནས་མི་ཞིག་གིས་ཤར་བ་ཞིག་གིས་ཡར་སྟེང་ནས་ལྟ་བས། མེ་ཏོག་ལྷ་མཛེས་ལ་ཕྱོགས་ནས་ལག་པ་གཡོ་གཡོ་བྱེད་ཅིང་། ཁོའི་འཚམས་འདྲིའི་ལག་བརྡ་དེ་ནི་ཁོ་མོ་ལ་ཅི་འདྲའི་སྙིང་ཉེ་བའི་སྣང་བ་ཞིག་བྱིན། དཔྱིད་གསར་གྱི་སྟོན་རླུང་གྲང་མོ་ཞིག་ལྡང་བ་དང་། མེ་ཏོག་ལྷ་མཛེས་ཀྱིས་རང་བྱུང་གི་འབབ་ཆུ་ལྟར་བྱ་བའི་སྐྲ་ལོ་ལྷབ་ལྷབ་ཏུ་འགུལ་ཞིང་། ཁོ་མོ་དབང་མེད་གྲང་འདར་ཞིག་ཤོར། སྲས་མོ་སྐུ་ཞབས། གཟིམ་ཆུང་དུ་ཕྱིར་ལོག་ཕེབས་ན། འདིར་སྐུ་བསིལ་བ་འདུག། འཛོམས་པ་སྐྱིད་ཀྱིས་དེ་ལྟར་དྲན་སྐུལ་བྱས་པ་དང་། མེ་ཏོག་ལྷ་མཛེས་ཀྱིས་རྒྱང་རིང་གི་མི་དེའི་ཕྱོགས་སུ་ལྟ་བཞིན། མི་དེ་དགོད་སྤྲོ་བོ་ཞིག་འདུག་ཅེས་བརྗོད། ཉིན་གུང་གི་ཉི་མའི་འོད་ཟེར་འོག་གཟིམ་ཤག་གི་ཡར་སྟེང་དུ་ཡུམ་ཆེན་སྐུ་ཞབས་དང་སྐུ་ངོ་ལྕམ་རྒན་གཞོན་བཞུགས་ཤིང་། ཕྱག་མཛོད་རབ་བརྟན་གྱིས་སྐུ་ངོ་གི་རྒྱབ་ཏུ་ལངས། སྐུ་ངོ། ཕ་གི་ཇག་པ་ནི་ཡིན་གྱི་མ་རེད། ཕྱག་མཛོད་རབ་བརྟན་གྱིས་འགྱིང་ངག་ཅིག་ངང་དེ་ལྟར་བརྗོད་པ་དང་། ཁོའི་རྒྱབ་ཏུ་ཡོད་པའི་ལྕམ་རྒན་གཞོན་གཉིས་ཀྱང་ཁོ་རང་དང་འདྲ་བར་ཧ་ལས་པའི་གདོང་ལ་དངངས་འཚབ་ཀྱི་རྣམ་པ་ཞིག་རང་ཤུགས་སུ་མངོན། ན་གཞུང་སྟེང་གི་མི་དེ་དག་གིས་རྟ་ལ་ཞོན་ནས་དཔའ་དམ་ཀླད་ལ་བསྐོར་བཞིན་ཀི་སྒྲ་སྒྲོག་པ་དང་། ན་གཞུང་སྟེང་རང་དགར་རྒྱུ་ཞིང་། ཁོ་ཚོའི་གུར་ལས་འཕྱུར་བའི་དུ་ཞགས་ན་གཞུང་གི་མཁའ་དབྱིངས་ཡོངས་སུ་འཁྱིལ་བས། དེས་ཤར་བ་གཞིས་ཀ་ལ་རྔམ་ཟིལ་རབ་ཏུ་བྱིན། ཡུམ་ཆེན་སྐུ་ཞབས་ཀྱིས་མིག་གཉིས་ཟུམ་ཟུམ་ངང་ཁོ་ཚོའི་ཕྱོགས་སུ་ལྟ་ཞིང་། ང་ཚོས་སྔོན་ལ་ཕར་དགོན་པའི་རིན་པོ་ཆེ་དང་དོན་དེ་གྲོས་བསྡུར་བྱེད་དགོས་ཞེས་བཤད། སྐུ་ངོ་གིས་མགོ་བོ་ལྕོག་ལྕོག་བྱེད་བཞིན་རབ་བརྟན་ཞེས་འབོད། ཕྱག་མཛོད་རབ་བརྟན་གྱིས་ཡུམ་ཆེན་སྐུ་ཞབས་དང་སྐུ་ངོ་གི་མདུན་གྱི་མདུན་དུ་བཅར་ཏེ། ལགས་ཡོད། ཡུམ་ཆེན་སྐུ་ཞབས། བཀའ་མངགས་གང་ཡོད་དམ་ཞེས་བརྗོད། ཁྱེད་རང་གིས་གང་མྱུར་གནས་ཚུལ་དེ་རིན་པོ་ཆེ་ལ་སྙན་སེང་ཞུས་ནས་ཁོང་གདན་འདྲེན་བྱས་ཤོག་ཅེས་བཤད། ཕྱག་མཛོད་རབ་བརྟན་གྱིས་དེ་འཕྲལ་སྐས་ཀ་ལས་བབས་ནས་རྟ་ཕོ་ལྕག་གིས་བསྐུལ་ཏེ་ཕར་དགོན་པའི་ཕྱོགས་སུ་སོང་། དེ་ཉིན་ཤར་བའི་ཡུམ་ཆེན་དང་སྐུ་དངོས་ཀྱིས་ཡབ་སྟེང་དུ་ཞལ་ལག་མཆོད་ནས། ན་གཞུང་སྟེང་གི་མི་དེ་ཚོའི་ཞབས་ཕྱི་ལ་ལྟ་ཞིབ་བྱེད་བཞིན་བསྡད། འོན་ཀྱང་མི་དེ་དག་གིས་རྟ་རྩལ་སྦྱོང་བ་ཕུད། གཞན་པའི་ཞབས་ཕྱི་གང་ཡང་མེད། ཁོ་ཚོའི་བྱེད་ལུགས་ལ་བལྟས་ན། ཁོ་ཚོ་ཉིན་ཤས་རིང་དེར་སྡོད་རྒྱུ་ཡིན་པ་འདྲ། སྐུ་དངོས་ཀྱིས་དེ་ལྟར་བཤད་པ་དང་ཡུམ་ཆེན་སྐུ་ཞབས་ཀྱིས་མགོ་བོ་ལྕོག་ལྕོག་བྱས། ལྟོས་དང་། སྟོད་གོས་སེར་བོ་གྱོན་པའི་མི་ཞིག་ཐོན་བྱུང་། མི་ཕ་གི་ཁོ་ཚོའི་འགོ་གཙོ་ཡིན་པ་འདྲ། གུར་གྱི་ནང་ནས་གོས་སེར་བོ་གྱོན་ཞིང་གཟུགས་བོང་འབྲོང་ཙམ་གྱི་སྐྱེས་པ་ཞིག་ཐོན་བྱུང་། མི་གཞན་དེ་ཚོས་ཅི་ཞིག་བཤད་པར་ཉན་བཞིན་ཡོད། ཁོ་ཚོས་ང་ཚོའི་ཕྱོགས་སུ་ལྟ་བཞིན་འདུག་ལྕམ་རྒན་པས་དེ་ལྟར་བརྗོད། ཁོ་ཚོ་ཡང་སྙིང་ཅི་བྱེད་མཁན་ཡིན་ནམ། ལྕམ་གཞོན་པས་མངོན་ཆུང་ངང་དེ་ལྟར་བརྗོད། རིན་པོ་ཆེ་ཕེབས་གྲབས་ཡོད་པས་ང་ཚོས་གཤམ་དུ་རིན་པོ་ཆེ་ཕེབས་སྒུག་ཞུ་བར་འགྲོ། ཞེས་ཡུམ་ཆེན་སྐུ་ཞབས་ཀྱིས་དེ་ལྟར་བརྗོད་པ་དང་། ཁོ་ཚོ་སྐས་ཀ་ལས་བབས་ནས་རྡོ་གཅལ་ནང་སོང་། ཕར་དགོན་པའི་རིན་པོ་ཆེ་གསེར་མདོག་གི་བྱང་ཐང་བརྒྱུད་ནས་གདུགས་དང་རྒྱལ་མཚན་བསྒྲེངས་པའི་འོག་ནུབ་པ་གཞིས་ཀའི་ཕྱོགས་སུ་ཕེབས་བཞིན། ན་གཞུང་སྟེང་གི་སྒར་བཏབ་པའི་མི་དེ་དག་གིས་གདུགས་དང་རྒྱལ་མཚན་བསྒྲེངས་པ་མཐོང་བ་དང་། རྒྱང་རིང་ནས་ཞྭ་ཕུད་ཅིང་ཕུ་དུད་བྱེད་བཞིན་ཡོད། རིན་པོ་ཆེ་དང་མཉམ་དུ་ཡོང་བའི་ཕྱག་མཛོད་རབ་བརྟན་གྱིས་ངང་ཚུལ་དེ་མཐོང་བ་དང་། མི་ཕ་ཚོ་ཇག་པ་རང་མ་ཡིན་པ་འདྲ་ཞེས་བརྗོད། ཤར་བ་གཞིས་ཀའི་སྒོ་ཆེན་གྱི་མདུན་དུ་བསང་དུད་འཁྱིལ་ཞིང་། དཀར་ཐིག་གི་གདུགས་དང་རྒྱལ་མཚན་བྲིས་པ་དང་། ཡུམ་ཆེན་སྐུ་ཞབས་དང་སྐུ་དངོས་ཀྱིས་གྲོ་སོ་ཕྱེ་མར་དང་ཆང་ཕུད་ཆེ་བའི་འཁོར་གཡོག་འགའ་དང་ལྷན་དུ་རིན་པོ་ཆེ་ལ་ཕེབས་སྒུག་བྱས་ནས་བསྡད་ཡོད་ཅིང་། རིན་པོ་ཆེ་ནི་ཁོ་ཚོ་འདི་ཕྱིའི་དཀའ་གནད་མཐའ་དག་ལས་གྲོལ་བའི་སྐྱབས་མགོན་ལྟ་བུར་སྣང་། གོ་ཐོས་ལ་སྐྲ་སེར་བོ་དང་མིག་ལྗང་ཁུ་ཡིན་པའི་དབྱིན་ཇི་ཞེས་པ་ཞིག་གིས་རྒྱ་གར་བཙན་བཟུང་བྱས་པ་གོ་ཐོས་བྱུང་བས། དེའི་རིགས་ནི་ཡིན་གྱི་མ་རེད། རིན་པོ་ཆེས་དོགས་ཟོན་ཆེན་པོས་ཁོ་ཚོ་ལ་དེ་ལྟར་བརྗོད། སྐྲ་སེར་བོ་དང་མིག་ལྗང་ཁུ་ཡིན་པ་ནི། སློབ་དཔོན་པདྨས་དམ་ལ་བཏགས་པའི་འདྲེ་སྲིན་ཤོར་བ་ནི་ཨེ་ཡིན། ཕྱག་མཛོད་རབ་བརྟན་གྱིས་མིག་གཉིས་འབུར་ཞིང་དེ་ལྟར་བརྗོད། རིན་པོ་ཆེས་དབུ་གཡུག་གཡུག་གནང་ཞིང་། འགྲོ་བ་སེམས་ཅན་ལ་གནོད་པའི་ལས་ངན་བྱེད་མཁན་ཞིག་ཡིན་ཚེ། དེ་ནི་མ་རིག་རྨོངས་པའི་རྐྱེན་ལས་བྱུང་བས། ངས་གང་ཐུབ་ཀྱིས་དེ་ལ་ལས་དགེ་སྡིག་གི་ཆོས་ཤིག་བཤད་ནས། རང་གཞན་ཚང་མ་སྡུག་བསྔལ་ལས་སྐྱོབ་ཐབས་བྱེད། ཅེས་གསུངས་པ་དང་། ཚང་མས་རེ་བའི་མིག་གཉིས་རིན་པོ་ཆེ་ལ་ལྟ་བཞིན་མགོ་བོ་ལྕོག་ལྕོག་བྱས། ཡིན་ནའི་ང་ཚོས་སྔོན་ལ་ཁོ་ཚོ་ཅི་ཞིག་བྱེད་མཁན་ཡིན་པ་རྩད་ཞིབ་ཞིབ་མོ་ཞིག་བྱེད་དགོས། གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དེ་ལ་འཚམ་པའི་ཆོས་ཤིག་བཤད་རུང་ཞེས་མི་སྐྲག་རིན་པོ་ཆེས་དེ་ལྟར་གསུངས། སྐུ་དངོས་ཀྱིས་མགོ་བོ་ལྕོག་ལྕོག་བྱེད་བཞིན། རབ་བརྟན། ཁྱོད་རང་གིས་འཁོར་གཡོག་ཁ་ཤས་ཁྲིད་དེ་ཁ་བཏགས་དང་ཤ་མར་ཆང་བཅས་ཁྱེར་ནས་ཁོ་ཚོ་ལ་ཁམས་བདེ་བྱེད་ཁུལ་གྱིས། ཁོ་ཚོ་ཡང་སྙིང་གང་ནས་ཡོང་བ་དང་གང་བྱེད་མཁན་ཡིན་མིན་རྩད་གཅོད་གསལ་བོ་ཞིག་བྱེད་དགོས་ཞེས་བཤད། རབ་བརྟན་གྱིས། ཡིན་ནའི་སྐུ་ངོ། ཁོ་ཚོ་དངོས་གནས་སྐྲ་སེར་བོ་དང་མིག་ལྗང་ཁུ་ཡིན་པའི་དབྱིན་ཇི་ཞེས་པ་དེ་འདྲ་ཡིན་ཚེ། རབ་བརྟན་གྱིས་སྐད་འདར་གྱི་ངང་ནས་དེ་ལྟར་བརྗོད། རབ་བརྟན། གལ་སྲིད་ཁོ་ཚོ་དངོས་གནས་བདུད་ཡིན་པའི་དབང་དུ་བཏང་རུང་། ཁྱེད་རང་འབྲོ་རྒྱུ་ལས་ཐབས་ཤེས་ཅི་ཡོད། ཡུམ་ཆེན་སྐུ་ཞབས་ཀྱིས་དེ་ལྟར་བརྗོད། རབ་བརྟན་གྱིས་སྐུ་དངོས་ཀྱི་བཀའ་བཞིན་འཁོར་གཡོག་ཁ་ཤས་ཁྲིད་དེ་ཤ་ཆང་དང་མར་ཁྱེར་ཞིང་། ཁོ་རང་གི་ལག་ཏུ་ཁ་བཏགས་ཐོགས་ནས་ན་གཞུང་སྟེང་གི་སྒར་ས་དེའི་ཕྱོགས་སུ་སོང་། སྒར་སའི་ཕྱོགས་ནས་མི་གཉིས་ཀྱིས་རྟ་ཕོ་བཞོན་ནས་ཁོ་ཚོ་བསུས་ཤིང་། རབ་བརྟན་ཁོ་ཚོའི་འགོ་དཔོན་བཞུགས་སའི་གུར་ནང་ཁྲིད་པ་དང་། འཁོར་གཡོག་དེ་གཉིས་ཀྱིས་ཕྱིར་སྒུག་ཏུ་བཅུག་རབ་བརྟན་གུར་ནང་ཡར་འཛུལ་བ་དང་། གོས་ཆེན་སེར་བོའི་སྟོད་གོས་གྱོན་ཞིང་། ལོ་ན་50ལྷག་ཙམ་ལ་སོན་པའི་གདོང་ལ་སྤུས་ཁེངས་པའི་མི་དེས། སྟག་གི་མིག་ལྟར་གྱི་མིག་ཆེན་པོ་གཉིས་ཁོའི་སྤུས་ཁེངས་པའི་གདོང་ལས་རབ་བརྟན་གྱི་ཕྱོགས་སུ་བལྟས། རབ་བརྟན་ནི་རེ་ཞིག་འཇིགས་དངངས་ཀྱི་ངང་ལག་ཏུ་ཐོགས་པའི་ཁ་བཏགས་དེ་ཡང་ཁྲིག་ཁྲིག་ཏུ་འགུལ། ཁོང་ང་ཚོའི་འགོ་དཔོན་རེད། འཁོར་གཡོག་ཞིག་གིས་དེ་ལྟར་བརྗོད་པ་དང་། རབ་བརྟན་གྱིས་མགོ་བོ་ལྕོག་ལྕོག་བྱས། གློ་བུར་ཕྱི་ལོགས་ནས། ཨ་ཁུ་ལགས། ཞེས་སྦོམ་ལ་འཚེར་བའི་སྐད་གདངས་ཤིག་གྲགས་པ་དང་ཆབས་ཅིག་ལྗིད་ཏིག་ཏིག་གི་རྡོག་སྒྲ་ཞིག་དང་ལྷན་དུ་མི་ཞིག་འཛུལ་ཡོང་། ཁོས་རབ་བརྟན་མཐོང་བ་དང་རབ་བརྟན་ལ་ལྟ་ཞིང་ཁ་ནས་དབང་མེད་དུ། ཕྱག་མཛོད་རབ་བརྟན་ཞེས་བརྗོད། རབ་བརྟན་གྱིས་མི་དེའི་ཕྱོགས་སུ་ལྟ་སྐབས། འབྲོང་རྒོད་ལྟ་བུའི་ལུས་པོ་དང་སྒོར་ལ་ཆེ་བའི་གདོང་ནག་པོ། མཁྲིས་པ་ལྟར་གྱི་མིག་རྩ་དམར་བོ། ཁོ་རང་ཧ་ལས་ཤིང་གདོང་ཞིབ་ཡོངས་སུ་ལོག་པ་དང་། ཁ་ནས་དབང་མེད་དུ། གཡང་སྐྱབས། ཞེས་བརྗོད་དེ། གུར་ནང་ནས་གོམ་པ་ཕྱིར་སྐྱོད་ཀྱིས་རྒྱུག་མ་འདར་གྱི་ངང་གཞིས་ཀའི་ཕྱོགས་སུ་བྲོས། ཕྱག་མཛོད་བྲོས་ཡོང་བ་དང་འཁོར་གཡོག་དེ་གཉིས་ཀྱང་སྟབས་སྟབས་པོར་ཁོའི་རྗེས་ལ་རྒྱུག་ཡོང་། གུར་ནང་གི་འགོ་དཔོན་དེ་དང་ཁོའི་འཁོར་གཡོག་དེ་དག་ནི་རྒྱུ་མཚན་གང་ཡིན་མ་ཤེས་པར་གྱུར། རབ་བརྟན་ཁོ་ཚོ་རྒྱུག་མ་འདར་གྱིས་ གོམ་པ་50་ཙམ་གྱི་རྗེས་ནས། རབ་བརྟན་གྱིས་དབུགས་ཧལ་ཞིང་། དབུགས་ཧལ་བའི་འཁོར་གཡོག་དེ་གཉིས་ལ་ལྟ་བཞིན། ཁྱེད་ཚོས་མཐོང་བྱུང་ངམ་གཡང་སྐྱབས། ཞེས་བཤད། ཁོ་གཉིས་ཀྱིས་ཁོ་ལ་ལྟ་ཞིང་མགོ་བོ་གཡུག་གཡུག་བྱེད། ད་གིན་གུར་ནང་འཛུལ་ཡོང་མཁན་དེ་གཡང་སྐྱབས་ཡིན་པ་ཁྱོད་ཚོས་མཐོང་མ་བྱུང་ངམ། ཁོ་གཉིས་ནི་ཁོའི་གཏམ་ལ་མགོ་བོ་རྨོངས་པར་གྱུར། ཁྱེད་ཚོས་ད་གིན་གཡང་སྐྱབས་མ་མཐོང་བ་ཡིན་ན་ད་གིན་ཅིའི་ཕྱིར་ངའི་རྗེས་ལ་བྲོས་ཡོང་བ་ཡིན་ནམ། རབ་བརྟན་གྱིས་དབུགས་ཧལ་བཞིན་དེ་ལྟར་བརྗོད། ང་ཚོའི་བསམ་པར་ཕྱག་བཙོན་ཆེན་པོ་ཁྱོད་རང་གིས་སྐུ་སྲོག་ལ་ཉེན་ཁ་འཕྲད་པ་རེད་བསམ་བྱུང་། ལོ་ན་ཆུང་བའི་འཁོར་གཡོག་དེས་དེ་ལྟར་བརྗོད། ངའི་མིག་གིས་རྩ་བ་ནས་ནོར་མེད། ཁོ་ཏག་ཏག་གཡང་སྐྱབས་རེད། ཁོས་ད་དུང་ང་ངོ་ཤེས་སོང་། རབ་བརྟན་གྱིས་དེ་ལྟར་བརྗོད། མགོ་ལ་ཞང་ཞྭ་གྱོན་པའི་འཁོར་གཡོག་དེས་དབུགས་ཧལ་བཞིན། ཕྱག་མཛོད་ཆེན་མོ། གཡང་སྐྱབས་ཁོ་སྔ་ས་ནས་ཤི་ཚར་བ་མ་རེད་དམ། སྐུ་ངོས་ཁོ་རང་ལ་ཏན་ཏན་ཤི་འདྲེ་ཐུག་སྐུ་ངོས་ཁོ་རང་ལ་ཏན་ཏན་ཤི་འདྲེ་ཐུག་པ་རེད། ཅེས་བཤད། མི་ཡིན་ན་ཡང་འདྲ། འདྲེ་ཡིན་ན་ཡང་འདྲ། དེ་རིང་གང་ལྟར་ངས་གཡང་སྐྱབས་ཁོ་དངོས་སུ་མཐོང་བྱུང་། ཕྱག་མཛོད་ཀྱིས་དེ་ལྟར་ཤོད་བཞིན་མིག་གཉིས་གུར་གྱི་ཕྱོགས་སུ་བལྟས། སྐབས་དེར་ཁོ་ཚོའི་རྗེས་ལ་རྟ་བ་ཞིག་རྒྱུགས་ཡོང་བཞིན། ཁོས་ཁོ་ཚོར་བལྟས་ཏེ། སང་ཉིན་ང་ཚོའི་འགོ་དཔོན་ཁྱོད་ཚོ་ཤར་བ་གཞིས་ཀ་རིན་པོ་ཆེ་ལ་ཁ་འདེར་ཕེབས་རྒྱུ་ཡིན་པས། ཁྱེད་རང་གིས་ལན་སྤྲོད་དགོས། ཞེས་བཤད་དེ་ཁ་ཕྱིར་ལོག་རབ་བརྟན་གྱིས་མི་དེའི་ཕྱོགས་སུ་ལྟ་བཞིན། ཨ་ཁ། མི་དེ་ལ་སྐད་ཆ་ཞིག་འདྲི་དགོས་བསམ་བྱུང་། ཁོ་དེ་འདྲའི་བྲེལ་བ་ལའང་། ཞེས་བཤད། གཟིམ་ཤག་ནང་རིན་པོ་ཆེ་དང་ཡུམ་ཆེན་སྐུ་ཞབས། སྐུ་ངོ། དེ་མིན་ལྕམ་རྒན་གཞོན་བཅས་ཀྱིས་ཕྱག་མཛོད་རབ་བརྟན་ཕྱིར་ལོག་རྒྱུར་བསྒུགས། རབ་བརྟན་གྱིས་གོམ་ཁ་དལ་བུར་ཚོམས་ཆེན་ནང་སྤོ་ཞིང་། ཁོས་ད་གིན་གྱི་བླ་ཆད་པ་ལྟ་བུའི་འཇིགས་དངངས་ཀྱི་ཉམས་དེ་སྦས་ནས། རིན་པོ་ཆེ། ཡུམ་ཆེན་སྐུ་ཞབས། སྐུ་ངོ། ལྷན་རྒྱས་ལ་ཞུ་རྒྱུར། ཁོ་ཚོའི་འགོ་དཔོན་དེ་སང་ཉིན་རིན་པོ་ཆེ་དང་སྐུ་ངོ་མཇལ་བར་ཡོང་གི་ཡིན་ཟེར་གྱིན་འདུག་ཅེས་བཤད། བྱས་ན་ཁོ་ཚོ་གང་ནས་རེད་འདུག་གམ། སྐུ་ངོས་ཀྱིས་སྒུག་ཡུན་མི་ཚུགས་པར་རབ་བརྟན་ལ་དེ་ལྟར་དྲིས། སྐུ་ངོ་ལ་ཞུ་རྒྱུར། ཁོ་ཚོ་གང་ནས་ཡིན་མིན་ཧ་གསལ་བོ་གོ་མ་སོང་། ཡིན་ནའི་ཁོ་ཚོའི་ཁྲོད་ཇག་པ་གཡང་སྐྱབས་ཁོ་འདུག་ཅེས་བཤད་པ་དང་། དེར་ཡོད་མི་ཚང་མ་ཧ་ལས་ཤིང་། ཉིན་ཤས་སྔོན་གྱི་གཡང་སྐྱབས་ཤི་འདྲེ་སྐྱེ་བའི་གཏམ་དེ་དྲན་པ་དང་། ཁོ་ཚོས་རང་གི་རྣ་བར་ཡིད་མ་ཆེས་པར་གྱུར། ཁྱེད་རང་གིས་མིག་འཁྲུལ་བ་མ་རེད་དམ། ཡུམ་ཆེན་སྐུ་ཞབས་ཀྱིས་ཁོ་ལ་དེ་ལྟར་བརྗོད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུར། ཁོས་ད་དུང་གུས་པ་ངོ་ཤེས་སོང་། བྱས་ཙང་ཁོ་ཚང་མ་ཕལ་ཆེར་ཤི་འདྲེ་སྐྱེ་བ་ནི་ཡིན་གྱི་མ་རེད། རིན་པོ་ཆེས་དབུ་གཡུག་གཡུག་གནང་ཞིང་། དེ་འདྲ་ཡིན་མི་སྲིད། ཅེས་གསུངས། གཞིས་ཀའི་ཕྱི་ནང་གང་སར་ན་གཞུང་དང་སྒར་བཏབ་པ་དེ་གཡང་སྐྱབས་སླེབས་ཡོད་པ་རླུང་ལྟར་གྲགས་པས། ཁག་ཅིག་གིས་གཡང་སྐྱབས་འདས་ལོག་བྱུང་བ་རེད་ཟེར། ཁག་ཅིག་གིས་ཕྱག་མཛོད་ལ་ཤི་འདྲེ་ཐུག་པ་རེད་ཟེར། གཏམ་དེ་མེ་ཏོག་ལྷ་མཛེས་ཀྱི་རྣ་བར་ཐོས་སྐབས། ཁོ་མོས་གཞི་ནས་གཡང་སྐྱབས་གསོན་པོར་བསྡད་ཡོད་པ་ཤེས་ཤིང་། ད་ནངས་ཞོགས་པ་ཁོ་མོའི་ཕྱོགས་སུ་ཁ་བརྡའི་ལག་བརྡ་བྱེད་མཁན་དེ་ནི་གཡང་སྐྱབས་ཡིན་པ་གཞི་ནས་རྟོགས། ཁོ་མོས་མིག་ཟུང་བཙུམས་ཤིང་རྗེ་བཙུན་སྒྲོལ་མའི་ཞལ་ཐང་གི་ཕྱོགས་སུ་ལག་གི་ཐལ་མོ་བསྒྱུར། ཉིན་གཉིས་པའི་ཞོགས་པའི་ཉི་གཞོན་ཤར་བའི་ཕྲག་ནས་འཛུམ་ཞིང་། གཟིམ་ཤག་གི་སྒོ་རའི་ནང་གི་སྦྱར་སྡོང་དེའི་སྟེང་ལས་སྐྲ་གིས་ཀག་ཀག་ཅེས་པའི་སྐད་སྒྲ་གྲགས། གཟིམ་ཤག་གི་རྡོ་གཅལ་ནང་ནས་གཡོག་པོ་ཞིག་རྒྱུགས་ཡོང་སྟེ། སྐུ་ངོ། སྐུ་ངོ། ཞེས་འབོད། ཕྱག་མཛོད་ཀྱིས་ཁོའི་གདོང་བསུས་ཏེ། ཁོ་རེ་གང་འདུག་གམ། ཞེས་བརྗོད། ཕྱག་མཛོད་ཆེན་མོ། འགོ་དཔོན་དེ་ང་ཚོའི་ཕྱོགས་སུ་ཡོང་བཞིན་འདུག་ཅེས་བཤད། ཁོ་ཚོ་མི་ག་ཚོད་འདུག་གམ། མི་གསུམ་འདུག་རབ་བརྟན་གྱིས་མགོ་བོ་ལྕོག་ལྕོག་བྱེད་བཞིན་སྐུ་ངོ་གི་གཟིམ་ཆུང་དུ་བཅར་ནས་དེ་དོན་ཞུས། གཡང་སྐྱབས་ཁོ་ཡང་ཏན་ཏན་ཡོང་རྒྱུ་རེད། སྐུ་ངོ་གིས་དེ་ལྟར་བརྗོད། རབ་བརྟན་གྱིས་མགོ་བོ་ལྕོག་ལྕོག་བྱེད་བཞིན་སླར་མགོ་མ་ཚོས་པའི་ངང་། ཡིན་ནའི་སྐུ་ངོ། ཁོ་དུག་ཕོག་ནས་ཤི་བ་ནི་དངོས་བདེན་རེད། ཁོ་ལས་མ་འགོས་པའི་ཇག་པ་ཞིག་སྣང་ས་འདས་ལོག་བརྒྱབ་པ་ནང་བཞིན་འདས་ལོག་བརྒྱབ་པ་ནི་ཡིན་གྱི་མ་རེད། ཅེས་བཤད། སྐུ་ངོ་གིས་སྨ་ར་བྱིལ་བྱིལ་བྱེད་བཞིན། ཁྱེད་རང་ཁ་མ་མང་བར་ཚོམས་ཆེན་ནང་གྲ་སྒྲིག་གྱིས་ཤིག་ཅེས་བཤད། མེ་ཏོག་ལྷ་མཛེས་ཀྱིས་སྒེའུ་ཁུང་གི་ནང་ནས་རྡོ་གཅལ་ནང་ཡོང་བའི་མི་གསུམ་པོ་དེ་དག་གི་ཁྲོད་གཡང་སྐྱབས་ཡོད་མེད་ཞིབ་ལྟ་བྱས་མོད། གོས་ཆེན་སེར་པོའི་སྟོད་གོས་གྱོན་པའི་ལོ་ན་50་ལྷག་ཙམ་ལ་སོན་པའི་སྐྱེས་པ་ཞིག་དང་། ལོ་ན་20་ལྷག་ཙམ་ལ་སོན་པའི་ཕོ་གཞོན་ཞིག་ལོ་ན་30་ལ་ཡོད་ཙམ་སྐམ་ལ་རིད་པའི་སྐྱེས་པ་ཞིག་བཅས་གཡང་སྐྱབས་ཀྱི་གྲིབ་མ་ཙམ་ཡང་རིག་རྒྱུ་མེད་པས། ཁོ་མོའི་ད་གིན་གྱི་རེ་བ་དང་སྤྲོ་སྣང་དེ་ཡལ། གཟིམ་ཤག་གི་ཚོམས་ཆེན་ནང་། ཀོང་སྤྲུལ་དུ་རིན་པོ་ཆེ་བཞུགས་ཤིང་། རིན་པོ་ཆེའི་འགྲམ་དུ་ལག་ངར་གཉིས་ལས་རས་དམར་པོ་བསྡམས་པ་དང་། སྐྲ་ལོ་ཚོམ་བུར་བཞག་ཅིང་ཐོད་པ་དང་མཁུར་ཚོས་ལ་དྲེ་ནག་བྱུགས་པའི་རྡོབ་རྡོབ་རྡོ་རྗེ་བླངས་ཤིང་། ཁོ་བོའི་ཚིག་ལས་གལ་ཏེ་གང་ཡིན་མ་ཤེས་པའི་འགོ་དཔོན་དེས་རིན་པོ་ཆེ་ལ་ཐུག་ཙམ་བྱས་ཚེ། ཁོ་རང་གི་སྲོག་བློས་གཏོང་བྱ་རྒྱུ་ཡིན་པ་ལྟར་སྣང་། རིན་པོ་ཆེའི་གྲལ་གཤམ་དུ་སྐུ་ངོ་དང་ཡུམ་ཆེན་སྐུ་ཞབས་བཞུགས་ཡོད། སྟོད་གོས་སེར་པོ་གྱོན་པའི་འགོ་དཔོན་དེ་རབ་བརྟན་གྱི་ལམ་སྣེའི་འོག་གཟིམ་ཤག་གི་ཚོམས་ཆེན་ནང་འབྱོར་བ་དང་། ཁོས་དཀར་གཙང་གི་མཇལ་དར་ཞིག་རིན་པོ་ཆེའི་མདུན་དུ་ཕུལ། དེ་རྗེས་རིམ་པ་བཞིན་སྐུ་དངོས་དང་ཡུམ་ཆེན་སྐུ་ཞབས་ཀྱི་མདུན་དུ་མཇལ་དར་ཕུལ་རྗེས་ཁོ་རང་གཡོན་གྲལ་དུ་འཁོད། རིན་པོ་ཆེས་འགོ་དཔོན་ཁོ་ལ་གཟིགས་ཤིང་། འགོ་དཔོན་ཁྱོད་རང་སྐུ་དོན་གང་གི་ཆེད་དུ་འདིར་ཕེབས་པ་ཡིན་ནམ་ཞེས་གསུངས། འགོ་དཔོན་དེས་ལག་གི་ཐལ་མོ་སྦྱར་ཞིང་རིན་པོ་ཆེ་ལ་ཞུ་རྒྱུར། གུས་པ་ནི་ཁམས་ཕྱོགས་བ་ཚང་གི་བུ་གཞོན་པ་དང་ངེད་ཀྱི་ཕ་མེས་ནི་རྒྱ་བོད་ཧོར་གསུམ་བསྐོར་བའི་ཚོང་བ་ཡིན། ངེད་རང་ཆུང་དུས་ནས་དགེ་འདུན་གྱི་སྡེ་ལ་བཞུགས། འོན་ཀྱང་ལོ་ངོ་20འི་ཡར་སྔོན་ལ་ངའི་ཇོ་ལགས་དམ་པས་ཚོང་འབྲེལ་དེད་དེ་རྒྱ་གར་ནས་བོད་ལ་ཕེབས་པའི་ལམ་བར་ནས་ཇག་པས་ཇག་འཇོམས་བྱས་ཏེ་ཇོ་ལགས་སྟེང་ཤལ་གཉིས་བཀྲོངས་པ་དང་། ཁོང་གི་བུ་གཉིས་ཀྱང་གར་སོང་ཆ་མེད་དུ་གྱུར་སོང་། བྱས་ཙང་ང་རང་འུ་སྡུག་ཐབས་ཟད་ཀྱིས་ཇོ་ལགས་དམ་པའི་བྱ་གཞག་སྐྱོང་བ་དང་། ལོ་ངོ་20ཏག་ཏག་ཇོ་ལགས་དམ་པའི་ཞལ་ཆེམས་བཞིན་ཁོང་གི་བུ་གཉིས་བཙལ་འཚོལ་གྱི་ལས་ལ་ཞུགས་པ་ཡིན། ཞེས་ཁོའི་སྐད་གདངས་ལས་ཧ་ཅང་སྐྱི་གཡའ་བའི་རྣམ་པ་ཞིག་མངོན་པས་ཚོམས་ཆེན་ནང་གི་སྒམ་ནན་གྱི་རྣམ་པ་དེ་ཡོངས་སུ་ཡལ། བྱས་ན་ཁྱོད་རང་གི་སྒར་སའི་ནང་། ངེད་ཚོའི་དེ་སྔོན་གྱི་གཡོག་པོ། རྗེས་སུ་རང་མཚམས་ངང་རྫ་འཕྲང་གི་ཇག་པ་ཞེས་པའི་གཡང་སྐྱབས་ཡོད་པ་ཨེ་བདེན། ཞེས་སྐུ་དངོས་ཀྱིས་དྲིས། འགོ་དཔོན་གྱིས་སྐུ་དངོས་ལ་ལྟ་བཞིན། སྐུ་དངོས་ལ་བཤད་རྒྱུ། གཡང་སྐྱབས་ནི་ངེད་རང་གི་ལོ་ངོ་20ཏག་ཏག་བཙལ་འཚོལ་བྱས་པའི་ཇོ་ལགས་དམ་པའི་བུ་རྒན་པ་རེད། ད་ཆ་ཁོ་རང་རྙེད་པས་ཕ་ཤུལ་བུ་འཛིན་བྱེད་དུ་འཇུག་རྒྱུ་དང་། ཇོ་ལགས་དམ་པའི་ཞལ་ཆེམས་ཕྱེད་ཙམ་འགྲུབ་སོང་བས་ང་ཡང་རང་དགོན་པར་ཕྱིར་ལོག་རྒྱུ་ཡིན། ཞེས་བཤད། བྱས་ན་གཡང་སྐྱབས་ཤི་མེད་དམ། སྐུ་དངོས་ཀྱིས་ཧ་ལས་པའི་ངང་དེ་ལྟར་དྲིས། འགོ་དཔོན་གྱིས་དགོད་ཙམ་བྱས་ཏེ། ཧ་ཧ། རིན་པོ་ཆེ་དང་སྐུ་དངོས་ལྷན་རྒྱས་ལ་བཤད་རྒྱུར། ཚ་བོ་གཡང་སྐྱབས་ཁོ་འཆི་སྐལ་མེད་པར་འདས་ལོག་བྱུང་སོང་། དེ་ནི་དཀོན་མཆོག་གིས་གཟིགས་པ་རང་རེད། དེ་ལྟར་མིན་ན་ཇོ་ལགས་དམ་པའི་ཞལ་ཆེམས་ཇི་ལྟར་འགྲུབ་ཐུབ་བམ། ཞེས་བཤད་དེ་རང་གི་ཐལ་མོ་གཉིས་དབང་མེད་དུ་སྦྱར། བྱས་ན་ཁ་སྔོན་ནུབ་པའི་ཞིང་བོ་ལ་གཡང་སྐྱབས་ཐུག་པ་དེ་དངོས་སུ་ཡིན་ནམ། ཡུམ་ཆེན་སྐུ་ཞབས་ཀྱིས་དེ་ལྟར་དྲིས། ཡུམ་ཆེན་སྐུ་ཞབས་ལ་བཤད་རྒྱུར། ང་ཚོ་རྫ་འཕྲང་བརྒྱུད་ནས་འགྲོ་སྐབས། ཆར་དྲག་པ་བབས་པས་གཡང་སྐྱབས་ཁོ་རང་ས་ཆ་རྒྱུས་མངའ་ཡོད་ཙང་། ང་ཚོས་རྫ་གསེབ་ཏུ་སྒར་ས་བཏབ་པ་ཡིན། དེ་དུས་ཏག་ཏག་ནུབ་པའི་ཞིང་བས་རྟ་བ་བཅུ་གྲངས་ཁ་ཤས་ཁྲིད་དེ་རྫ་གསེབ་ཏུ་འཇབ་ནས། ནུབ་པའི་བྱམས་དང་སྲས་བཀྲོངས་རྩིས་བྱེད། གཡང་སྐྱབས་ནུབ་པའི་ཞིང་བོ་ཁོ་ཚོའི་མདུན་དུ་ཐོན་པ་དང་། ཁོ་ཚོ་ནི་ཞིབ་པར་ཤོད་ཁོམ་མེད་པར་ཕྱི་འབྲས་དངོས་ཐུག་པ་ལྟར་བྲོས་ཤིང་། གཡང་སྐྱབས་ཕྱི་འབྲས་སྐྱེ་བའི་གཏམ་དེ་ལུང་བའི་ཕུ་མདའ་ཀུན་ལ་གྲགས་པ་རེད། འགོ་དཔོན་གྱིས་དེ་ལྟར་བརྗོད། གཡང་སྐྱབས་འདས་ལོག་ཇི་ལྟར་བྱུང་བ་རེད་དམ། རིན་པོ་ཆེས་དེ་ལྟར་དྲིས། དེ་ཡང་གཡང་སྐྱབས་ཀྱིས་ཤར་བ་ཞིག་གིས་བསླས་པའི་ཚོང་དཔོན་གྱིས་བྱིན་པའི་དུག་བསྲེས་པའི་ཆང་འཐུང་བ་དང་ཤ་དེ་ཟོས་རྗེས། ཁོས་རྒྱགས་ཉེས་ཕོག་ཉེས་ལ་འཆི་བའི་འཁོར་གཡོག་དེའི་ཕུང་བོ་རྩྭ་ཐག་གིས་བསྡམས་ནས་རྒྱབ་ཏུ་ཁྱེར་ཏེ་འབྲོང་རྩེའི་ཕུ་ཕྱོགས་ཀྱི་རི་ཆེན་པོ་ལྷ་ཏུའི་ཕྱོགས་སུ་སོང་། ལམ་བར་ཁོའི་ལུས་ལ་འཁྲུག་ཐེབས་ཏེ་དུག་ཁོའི་རྩ་སྦུག་བརྒྱུད་ནས་ལུས་ཀྱི་སྟོད་སྨད་ཀུན་ཏུ་ཁྱབ་པ་དང་། དུག་ཤེད་རིམ་བཞིན་ཇེ་ཆེར་འཕེལ་བ་དང་བསྟུན་ནས་ཁ་སྐོམ་ཞིང་ཁོག་ནང་མེ་ལྟར་འབར་བས། ཕ་བོང་ཆེན་པོ་ཞིག་གི་འོག་ནས་བཞུར་བའི་ཆུ་མིག་དེ་ནས་རྒྱགས་ཚད་འཐུང་། དེ་རྗེས་ཁོ་རང་དེ་གར་དྲན་མེད་དུ་བརྒྱལ་འདུག་སྐབས་དེར་སྟབས་ལེགས་ནས་རི་དེར་སྒོམ་ལ་བཞུགས་པའི་བཀའ་བརྒྱུད་པའི་བླ་མ་འཇམ་དབྱངས་ཡེ་ཤེས་ཆབ་ཆུ་ལེན་པ་དང་ཐུག་སྟེ། གཡང་སྐྱབས་ཁོ་ལ་རྩྭ་སྨན་སྣ་ཚོགས་བསྐོལ་ནས་འཐུང་དུ་བཅུག་ཉིན་གཉིས་ནས་ཁོ་རང་དྲན་གསོས་ཤིང་དུག་ཤེད་ཀྱང་ཁོའི་ལུས་སྟེང་ནས་ཡལ་འདུག་ཁོ་རང་གཤིན་རྗེའི་ཁ་ནས་ལན་གཅིག་ཐར་བ་དང་ཁོ་རང་འདས་ལོག་བྱུང་བ་དང་ཁྱད་ག་ལ་ཡོད། འགོ་དཔོན་གྱིས་སེམས་འགུལ་གྱི་ངང་དེ་ལྟར་ཤོད་བཞིན་སྐེ་ལ་གོན་པའི་ཕྲེང་བ་དེ་ལག་ཏུ་བླངས་ནས་བགྲངས་པ་དང་། ཁོ་ནི་མི་ཡིན་ལུགས་ཚུལ་ལྡན་ཞིག་ཏུ་མངོན། གལ་ཏེ་གཡང་སྐྱབས་ཀྱིས་དེ་སྔོན་གྱི་འཁོན་འཛིན་སེམས་ལ་བཅངས་ནས་ཤར་བ་གཞིས་ཀ་ལ་རྒོལ་ལན་སློག་ཚེ་ཇི་ལྟར་བྱེད་དགོས་སམ། སྐུ་དངོས་ཀྱི་སེམས་ནང་དེ་ལྟར་བསམ་ཞིང་དངངས་འཚབ་ཇེ་ཆེར་གྱུར། འགོ་དཔོན་གྱི་མིག་གཉིས་ལ་སེམས་འགུལ་གྱི་མིག་མདངས་འཆར་ཞིང་། གཡང་སྐྱབས་འཆི་ཉེན་ལས་ཐར་རྗེས། གནས་སྐབས་རིན་པོ་ཆེའི་ཞབས་ཕྱིར་བསྡད་པ་དང་རིན་པོ་ཆེ་སྐུ་ཞིང་ལ་ཕེབས་རྗེས་ཁོ་རང་རི་སྟེང་ལས་བབས་ནས། པ་རྣམས་ཀྱི་གླིང་གི་ཇག་སྐྱ་ཞེས་པའི་ས་ཆ་དེར། ང་ཚོའི་ཚོང་འབྲེལ་དང་འཕྲད་དེ། མཇལ་སྐོར་དང་སྦྲགས་ང་ཚོ་མཉམ་དུ་ཡོང་ཞིང་། ཁོས་ཐོག་མ་ནས་གཡང་སྐྱབས་ཁོའི་ངོ་རིས་ཇོ་ལགས་སྐུ་ཞབས་དང་འདྲ་བོ་ཞིག་མཐོང་ཞིང་། ཚ་བོ་ཁོའི་སྔ་ཕྱིའི་ལོ་རྒྱུས་རྣམས་བརྒྱུད་ནས། ཁོ་ནི་ང་ཚོའི་ཇོ་ལགས་ཀྱི་བུ་ཡིན་པ་དངོས་ར་འཕྲོད། འོན་ཀྱང་དོན་དེ་དེ་བས་ཁ་གསལ་ཡོང་ཆེད། ཚ་བོའི་སྐེ་ལ་རྨུ་ཞེས་པའི་ཡི་གེ་འཁོད་པའི་གཡུ་ལེབ་ཅིག་ཡོད་པ་དེ། འབྲོང་རྩེར་ཚོང་དཔོན་དེ་བརྒྱུད་ནས་གཟིམ་ཤག་ལ་ཕྱིར་བསྐུར་འདུག་བྱས་ཙང་གཡུ་ལེབ་དེ་ཚུར་རང་ཅག་ལྷུར་རྩིས་ཡོད་ཅེས་བཤད། ཚོང་དཔོན་གྱིས་སླར་མགོ་བོ་གཡུག་གཡུག་དང་ཕངས་སེམས་ངང་། ཡིད་ནས་བློ་ཕམ་པ་ཞིག་ལ་ཇོ་ལགས་དམ་པའི་བུ་གཞོན་པ་བཙལ་རྙེད་ཐུབ་མ་སོང་ཞེས་བཤད། སྐུ་དངོས་ཀྱིས་མིག་གཉིས་ཕྱག་མཛོད་རབ་བརྟན་ལ་ལྟ་བཞིན། གཡུ་ལེབ་དེ་གང་ན་ཡོད། ཅེས་དྲིས། ཕྱག་མཛོད་ཀྱིས་མགོ་བོ་འཕུར་ཞིང་། དེ་སྲས་མོའི་སྐུ་ཞབས་ལ་ཕུལ་བ་ཡིན་ཞེས་བཤད། སྐབས་དེར་རིན་པོ་ཆེ་སྤྱན་ཟུང་བཙུམ་ཞིང་བཞུགས་པ་དང་། ལོ་ངོ་20འི་སྔོན་བྱེ་ཐང་དུ་ཆུ་ཁར་ལུས་པའི་སྐྱེས་བུ་དེའི་རེ་བའི་མིག་ཟུང་གཉིས་སླར་ཡིད་ལ་དྲན་ཞིང་། ངའི་བུ་རྒན་པ་རྙེད་པ་བྱེད་རོགས་ཞེས་པའི་ཁྱི་ཁའི་གཏམ་དེ་ཁོང་གི་སྙན་ལམ་དུ་གྲགས། རིན་པོ་ཆེའི་སྤྱན་ཟུང་ག་ལེར་ཕྱེ་ནས་ཁོང་གི་གཞོགས་སུ་ལངས་པའི་རྡོ་རྡོ་རྡོ་རྗེའི་བཞུགས་གྲལ་གྱི་དཀྱིལ་དུ་ལངས་བཅུག་པ་དང་། རྡོ་རྗེའི་སྐེ་ལ་འཕྱང་བའི་གཡུ་ལྷམ་ཁོའི་འགུལ་སྐྱོད་དང་བསྟུན་ནས་ཁྲིག་ཁྲིག་ཏུ་འགུལ་བཞིན་ཡོད། འགོ་དཔོན་ཁྱོད་རང་གིས་ལྟོས་དང་། མི་འདི་ངོ་ཤེས་ཀྱིན་འདུག་གམ། རིན་པོ་ཆེས་དེ་ལྟར་གསུངས། འགོ་དཔོན་གྱི་མིག་གཉིས་གཡོ་བ་མེད་པར་རྡོ་རྗེའི་སྐེ་ལ་འཕྱང་བའི་གཡུ་ལྷམ་དེ་ལ་ལྟ་ཞིང་། དེ་འཕྲལ་གདན་ལས་ལངས་ཏེ་རྡོ་རྗེའི་སྐེ་ལ་བཏགས་པའི་གཡུ་ལྷམ་དེ་ལག་ཏུ་བཟུང་ནས། རིན་པོ་ཆེ་འདི། ཞེས་བརྗོད། རིན་པོ་ཆེས། ཁོ་ནི་ཁྱོད་རང་གི་ཚ་བོ་གཞོན་པ་རེད། ཅེས་དང་སྔ་ཕྱིའི་ལོ་རྒྱུས་རྣམས་ཞིབ་པར་བཤད། རྡོ་རྗེའི་ཕ་མ་གཉིས་ཀྱི་སྐོར་ཐོས་སྐབས་སྐྱོ་སྣང་གིས་རབ་ཏུ་གནོན་བཞིན་ཁོའི་མིག་ཆུ་གཡུ་ལྷམ་སྟེང་དུ་ལྷུང་། དཀོན་མཆོག་གིས་གཟིགས་སོང་། འགོ་དཔོན་གྱིས་ངག་ནས་དེ་ལྟར་བརྗོད་ཅིང་། མིག་ཆུ་ཁོའི་རྨ་རས་ཁེངས་པའི་འགྲམ་པའི་སྟེང་དུ་བཞུར་ཡོང་། རིན་པོ་ཆེས་སླར་ཕྱག་འགོ་དཔོན་གྱི་ཕྱོགས་སུ་བསྲིངས་ནས། འདི་ནི་སྲས་མོ་སྐུ་ཞབས་ཀྱིས་ཕུལ་བའི་གཡང་སྐྱབས་ཀྱི་གཡུ་ལྷམ་དེ་རེད། ཅེས་བཤད། འགོ་དཔོན་གྱིས་གཡུ་ལྷམ་ལག་ནང་དམ་པོར་བཟུང་ཞིང་། འཁོར་གཡོག་ཞིག་ལ་གཡང་སྐྱབས་གང་མགྱོགས་གཟིམ་ཤག་ཏུ་སྐད་གཏོང་དགོས་པ་བརྗོད། གཡང་སྐྱབས་གཟིམ་ཤག་གི་རྡོ་གཅལ་བརྒྱུད་ནས་དལ་བུར་ཡར་ཡོང་ཞིང་། ཁོས་ལམ་བར་མིག་གཉིས་གཟིམ་ཤག་ནང་ཕར་ལྟ་ཚུར་ལྟ་བྱེད་ཅིང་། ཧ་ལམ་ཅི་ཞིག་འཚོལ་བ་དང་འདྲ། གཡང་སྐྱབས་ཁྲིད་ནས་སླར་གཟིམ་ཤག་ནང་ལོག་ཡོང་བསམ་པ་ནི་ཚང་མའི་བློ་ཡུལ་ལས་འདས། མེ་ཏོག་ལྷ་མཛེས་ཀྱི་རྣ་བར་གཡང་སྐྱབས་གཟིམ་ཤག་ཏུ་ཡོང་བའི་སྐོར་ཐོས་པ་དང་། ཁོ་མོས་ཐོག་ཁའི་ཡབ་སྟེང་ནས་སྒོ་རའི་ནང་ལྟ་སྐབས། གཡང་སྐྱབས་ཀྱིས་མིག་ཕར་ལྟ་ཚུར་ལྟ་བྱེད་བཞིན། ཧ་ལམ་ཁོས་ཁོ་མོ་འཚོལ་བ་དང་འདྲ། འོན་ཀྱང་ཁོས་ཁོ་མོ་མ་མཐོང་། གཡང་སྐྱབས་ཀྱིས་འབྲོང་རྒོད་ལྟ་བུའི་ལུས་པོ་དང་། སྟོང་སྐུད་དམར་པོའི་རྐྱང་ལས་བཅིངས་པའི་སྐྲ་ལོ། འགྲོ་བའི་ཚེ་ན་མི་དལ་མི་བྲེལ་བའི་གོམ་སྟབས། མེ་ཏོག་ལྷ་མཛེས་ཀྱིས་གཡང་སྐྱབས་ཀྱི་སྟངས་སྟབས་རེ་རེ་དང་ཁོའི་རྒྱབ་གཟུགས་ལ་ལྟ་བཞིན། དེ་ནི་ཁོ་མོ་ལ་རྨི་ལམ་རྨིས་པ་དང་མཚུངས། ཚོམས་ཆེན་གྱི་ཕྱི་རོལ་ནས་གཡང་སྐྱབས་ཀྱི་རྡོག་སྒྲ་ལྗིད་པོ་དེ་གྲགས་ཤིང་། གཡང་སྐྱབས་ཀྱི་ལྗིད་ཏིག་གི་རྡོག་སྒྲ་རེ་རེ་ནི། ཚོམས་ཆེན་ནང་གི་མི་ཚང་མའི་སེམས་ཀྱི་གཏིང་ལ་སྤོ་བ་དང་འདྲ། ཚོམས་ཆེན་གྱི་སྒོ་ཡོལ་འགུལ་ཙམ་བྱས་པ་དང་། འབྲོང་རྒོད་ལྟ་བུའི་གཡང་སྐྱབས་ཚང་མའི་མིག་མདུན་དུ་ཐོན། ཁོའི་ལུས་ཀྱི་གློག་ཧྲིལ་གྱི་གོས་ཧྲིལ་བོ་དེ་མཐོང་རྒྱུ་མེད་པར་གོས་ཆེན་གྱི་ཕྱུ་པ་གྱོན་ཞིང་། ད་དུང་ཁོའི་ཆེ་ཞིང་ནག་པའི་ལག་པ་ཆེན་པོ་དང་། སྣ་ཟུང་མཐོ་ཞིང་ནག་ལ་སྒོར་བའི་གདོང་དང་། མིག་རྩ་དམར་ལ་མཁྲིས་པ་ལྟ་བུའི་མིག་ཟུང་། སྤྲིན་ནག་ཁྲོད་གློག་དམར་འཁྱུག་པ་ལྟ་བུའི་སྟོང་སྐུད་དམར་པོའི་རྐྱང་ལོ། དེ་ནི་གཡང་སྐྱབས་མིན་ན་སུ་ཡིན། འོན་ཀྱང་འདས་ལོག་བྱུང་བའི་གཡང་སྐྱབས་ནི་ཇག་པ་ཞིག་ནས་ཚོང་དཔོན་ཞིག་ཏུ་འགྱུར་འདུག། གཡང་སྐྱབས་གདན་ལ་འཁོད་པ་དང་། ཁོས་བཞུགས་གྲལ་གྱི་ཁྲོད་ནས་སླར་མིག་ཕར་ལྟ་ཚུར་ལྟ་བྱས། འོན་ཀྱང་ཁོས་སྐོམ་པ་ཆུ་འདོད་ལྟར་འཕྲད་འདོད་པའི་མེ་ཏོག་ལྷ་མཛེས་ནི་གྲིབ་མ་ཙམ་ཡང་མཐོང་རྒྱུ་མེད། འགོ་དཔོན་གྱིས་གདན་ལས་ལངས་ཏེ་འགོ་དཔོན་གྱི་དབང་ཆའི་གཡང་ཊིའི་ཐམ་ཀ་དེ་གཡང་སྐྱབས་ཀྱི་ལག་ཏུ་གཏད། ཐམ་ཀའི་སྟེང་མི་ཞེས་པའི་ཡིག་འབྲུ་འཁོད། དེ་རྗེས་འགོ་དཔོན་གྱིས་ཚོམས་ཆེན་གྱི་དབུས་སུ་རྐང་བའི་ལྷ་ང་གཉིས་ས་ལ་བཙུགས་ཤིང་། མགོ་བོ་སྒུར་ནས་རིན་པོ་ཆེ་དང་གཡང་སྐྱབས་གཅེན་གཅུང་གཉིས་ལ་ཞུ་རྒྱུར། དོན་དངོས་ཐོག་གཡང་སྐྱབས་དང་རྡོ་རྗེའི་ཕ་མ་གཉིས་གསོད་མཁན་གྱི་ལག་དམར་དེ་ང་རང་ཡིན། ཞེས་བཤད། ཁོའི་སྐད་ཆ་དེ་ནི་གློ་བུར་ཐོག་བརྒྱབ་པ་ལྟར་དེར་ཡོད་ཀྱི་མི་ཚང་མ་ཧ་ལས་པར་གྱུར། རྡོ་རྗེས་དེ་ལྟར་ཐོས་པ་དང་ཁོའི་ལུས་པོའི་ཁྲག་རྒྱུན་ཡོད་ཚད་ཁོང་ཁྲོས་ལྷོག་ལྷོག་ཏུ་ཁོལ་བ་ལྟར་གྱུར། རིན་པོ་ཆེས་ཁོའི་ལག་ནས་བཟུང་། གཡང་སྐྱབས་ཀྱི་ལག་ཏུ་གཡང་ཊིའི་ཐམ་ཀ་དེ་ཐོགས་ནས། ཨ་ཁུ། དེ་འདྲ་ཡིན་མི་སྲིད། ཅེས་བཤད། འགོ་དཔོན་གྱིས་མུ་མཐུད་པུས་མོ་ས་ལ་བཙུགས་ནས་མགོ་བོ་གཡུག་གཡུག་བྱེད་ཅིང་། གཡང་སྐྱབས། དོན་དངོས་ཐོག་ང་ནི་ཁྱོད་རང་གི་ཕའི་ལག་གཡོག་ཅིག་ཡིན། སྐུ་ངོ་ཁོང་ང་ལ་བཀའ་དྲིན་ཆེན་པོ་ཡིན་མོད། འོན་ཀྱང་ངའི་སེམས་ལ་གདོན་ཞུགས་ནས་ལག་གཡོག་ཁ་ཤས་ལ་ངན་སྐུལ་བྱས་ཏེ། སྐུ་ངོ་དང་ལྕམ་སྐུ་ཞབས་བཀྲོངས་ནས་ཁོང་གི་རྒྱུ་ནོར་ཡོད་ཚད་བདག་བཟུང་བྱས། འོན་ཀྱང་མི་རྒྱུ་ཟ་བར་ལྕགས་ཀྱི་འགྲམ་པ་ཟེར་བའི་དཔེ་ལྟར། ང་རང་རྟག་པར་མཚན་མོ་གཉིད་ལས་ཕག་སད་བྱེད་པ་དང་། ལོ་དེ་དག་གི་རིང་ལ་ང་རང་རྒྱུ་ནོར་ཐོབ་པའི་དགའ་ཚོར་མེད་པར་གནོང་འགྱོད་དྲག་པོས་མནན། ངས་སྡིག་པ་ཆེན་པོ་འདི་ཙམ་བསགས་ཚར་བས། སྡིག་པ་ཆེན་པོ་འདི་ལས་ཐར་ཐབས་ག་ལ་ཡོད། བྱས་ཙང་ངས་སྐུ་ངོ་གིས་སྲས་སྐུ་ཞབས་རྣམ་གཉིས་བཙལ་འཚོལ་བྱས་ནས་ནོར་བདག་པོ་སྤྲོད་པ་དང་། ང་རང་གི་སྡིག་བཤགས་བྱེད་ཐབས་བྱས་པ་ཡིན། འོན་ཀྱང་འདི་ཙམ་གྱིས་ངའི་སྡིག་པ་འདག་ག་ལ་ཐུབ། ངས་སྲས་སྐུ་ཞབས་རྣམ་གཉིས་ཀྱི་ཨ་ཁུར་བརྫིས་པ་ཡང་ཁྱེད་རྣམ་གཉིས་བཙལ་འཚོལ་བྱེད་པའི་ཆེད་དུ་ཡིན། འགོ་དཔོན་གྱིས་མགོ་བོ་སྒུར་ཞིང་དེ་ལྟར་བཤད། སྐབས་དེར་བཞུགས་གྲལ་གྱི་མི་ཚོའི་གདོང་ལས་ཁོང་ཁྲོ་དང་གདུང་སེམས་ཀྱི་རྣམ་འགྱུར་གཅིག་གྱུར་མངོན་པ་ནི་སྤྲིན་དཀར་ནག་མཉམ་དུ་རྒྱུ་བ་དང་མཚུངས། གཡང་སྐྱབས་ཀྱིས་དེ་འཕྲལ། ཤིང་ཞེས་པའི་སྐེད་པའི་དཔའ་དམ་རིང་མོ་དེ་བཏོན། རིན་པོ་ཆེས་གཡང་སྐྱབས་ངང་ཙམ་གྱིས་དང་ཞེས་གསུངས། རིན་པོ་ཆེས་སྐབས་དེ་དུས་མཁུར་ཚོས་ལ་རྨ་ཤུལ་ཡོད་པའི་ལྟ་བ་ཞིག་ཁ་ཕྱིར་ལོག་ནས་ཞེ་སྡུག་གིས་བཏུམས་པའི་རིན་པོ་ཆེ་ལ་ལྟ་ཞིང་། སླར་བྲོས་འགྲོ་མཁན་དེ་ཁོ་ཡིན་པ་ཤེས་ཤིང་། ཁོའི་རྨ་རས་འོག་སྦས་པའི་རྨ་ཁ་དེ་ནི་ ཁོའི་ནག་ཉེས་ཇི་ལྟར་སྦས་ཀྱང་ཕྱིར་མངོན། དེ་དུས་ཁྱེད་རང་སླར་ཕྱིར་ལོག་ཡོང་དགོས་དོན་གང་ཡིན་ནམ། རིན་པོ་ཆེ་ལ་ཞུ་རྒྱུར། དེ་དུས་སྲས་གཉིས་གྲོངས་ནས་རྗེས་སུ་སྙིང་ནད་མེད་པ་བཟོ་འདོད་པ་ཡིན། འོན་ཀྱང་སྲས་སྐུ་ཞབས་རྣམ་གཉིས་མཐོང་སར་མི་འདུག་ཅེས་བཤད། ཧ། སྐབས་དེར་གཡང་སྐྱབས་ཀྱི་ལག་གི་དཔའ་དམ་ཁྲིག་ཁྲིག་ཏུ་འགུལ་ཞིང་། ཁ་གནམ་ལ་བསྟན་ནས་སྐད་ཤུགས་ཆེན་པོས་འོ་འབོད་བྱས། རྡོ་རྗེས་གཡང་སྐྱབས་ཀྱི་ཕྱོགས་སུ་ལངས་ཏེ་ཁོའི་ལག་ནས་བཟུང་། སྲས་སྐུ་ཞབས་ཀྱིས་ང་གསོད་རོགས། འགོ་དཔོན་གྱིས་མགོ་བོ་སྒུར་ནས་དེ་ལྟར་བརྗོད་ཅིང་། ཁོའི་མིག་གཉིས་དམ་པོར་བཙུམས་ཤིང་། ལུས་པོ་ཁྲིག་ཁྲིག་ཏུ་འདར། གཡང་སྐྱབས། ཁོ་རང་ལ་སྡིག་བཤགས་བྱེད་པའི་བསམ་པ་དེ་ལྟར་དུ་ཡོད་ན། ཁྱོད་རང་གིས་ཁོ་ཚེ་ཐར་དུ་གཏོང་དང་། རིན་པོ་ཆེས་དེ་ལྟར་གསུངས། ཐག་ལང་ཞེས་གཡང་སྐྱབས་ཀྱི་ལག་ནང་གི་གྲི་དེ་ས་ར་ལྷུང་། རྡོ་རྗེས་རང་གི་གཅེན་པོ་གཡང་སྐྱབས་ཀྱི་ལག་ནས་དམ་པོར་བཟུང་། རིན་པོ་ཆེའི་སྤྱན་ཟུང་ནང་མུ་ཏིག་ལྟར་འཚེར་བའི་སྤྱན་ཆབ་འཁྱིལ་ཞིང་། ཁོང་གིས་རྒྱ་དབུགས་ལྟ་བུར་ལྷོད་པ་དང་། ལོ་ངོ་20འི་སྔོན་གྱི་སྐྱུ་རེ་ལྡང་བའི་ཞིམ་པོའི་མིག་ཟུང་ག་ལེར་གཟིམ་པའི་སྣང་བ་འཆར་ཞིང་། གཡང་སྐྱབས་གཅེན་གཅུང་གཉིས་མཉམ་འཛོམས་ཐུབ་པར་བྱུང་བ་ནི་རིན་པོ་ཆེའི་ཐུགས་བསམ་ཡོངས་སུ་རྫོགས།